ཨོ་ད་བོད་གླེང་བ་དཀྲོག་ཁྲིད་པའི་ལས་རིམ་གཟིགས་མཁན་གྱི་ཤ་ཁྲག་གཅིག་པའི་ཁ་བ་གངས་ཅན་པ་ཚང་མ་ལ་དགོང་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ཟམ་གདོང་རིན་པོ་ཆེ་ལ་བོད་ཀྱི་འགལ་ཟླའི་རྒྱན་ཟེར་བ་ཡིན་ན་འགལ་ཟླའི་རྒྱན་ལ་མཚན་སྨོད་ཡིན་པའི་གི་སྐོར་ལ་ད་བཤད་པའི་ངའི་བརྙན་དེ་ལ་དགེ་འདུན་པ་བཅས་ཀྱིས་ཐད་གཏོང་གི་ལམ་ནས་ང་ལ་དགག་པ་རྒྱག་པའི་གི་ད་བརྙན་སྐར་མ་50་ལྷག་བྱས་པ་དེ་འདྲ་ཅིག་ངོ་ཤེས་པ་དེ་འདྲ་གིས་གཏོང་ཡོང་གི་འདུག་ད་དེ་ངོ་ཤེས་པ་དེ་ཚོ་གིས་གཏོང་ཡོང་བའི་སྐབས་ལ་མ་གཏོགས་དེ་འདྲ་ཅིག་ཐད་གཏོང་བྱས་པ་དེ་འདྲ་ཧ་གོ་མ་སོང་། ད་ངོ་ཤེས་པ་དེ་འདྲ་གི་བརྙན་དེ་གཏོང་ཚར་བའི་གི་རྗེས་ལ་ངས་གསལ་བསྒྲགས་སྤེལ་བ་ནང་བཞིན། ད་བརྙན་གྱི་བཟོ་གི་ཡིན་ལབ་པ་དེ་དུས་ཐོག་ལ་སྤེལ་མ་ཐུབ་ཡ་དེ། ངའི་གློག་ཀླད་ཀྱི་ཐོག་ལ་ང་རང་གི་བུ་མོ་གི་སློབ་གྲྭའི་རྩོམ་ཡིག་དེ་འདྲ་འབྲི་དགོས་པའི་རྒྱུ་མཚན་གྱིས། དེ་ནས་དེ་རིང་བར་དུ་ད་བརྙན་དེ་བཟོ་མ་ཐུབ་པ་ལྷག་བསྡད་པ་དེ་ལ་དགོངས་སེལ་ཞུ་གི་ཡོད། དེ་ནས་ལས་ཀ་ལ་འགྲོ་བའི་ལམ་བར་དེ་འདྲ་ལ་མེ་འཁོར་ནང་ལོགས་ལ་དགེ་འདུན་པ་ཁོང་གི་བརྙན་དེ་ཉན་ཞོར་ལ་དོན་དག་ཁག་ཅིག་གི་ཐོག་ལ་ཚིག་ཐོ་བརྒྱབ་པ་ཡིན། ཁ་པར་གྱི་ཐོག་ལ། ད་དེ་ཚིག་ཐོ་དེ་ཅིག་གོ་རིམ་ཇི་མ་ཇི་བཞིན་ཅིག་དང་ཆ་ཚང་ཅིག་བྱུང་ཡོད་ཀྱི་མ་རེད། ག་རེ་བྱས་ལབ་ན། སྡེབ་གཅིག་ལ་བརྙན་དེ་ཉན་ཡ་རག་ཡོད་མ་རེད། ཁོ་དུམ་མཚམས་དུམ་མཚམས་བྱས་ནས་ཉན་ཡོད་དུས། ཡིན་ན་ལས་ད་གང་ཐུབ་ཐུབ་ཅིག་དེ་རིང་ལན་ཞུ་གི་ཡིན་ཞུ་གི་ཡོད། དེ་ནས་དགེ་འདུན་པ་ཁོང་གིས་མིང་འབོད་བྱེད་ཡག་གི་འདོད་པ་མེད་ཟེར་བ་ནང་བཞིན་ངས་ཡང་དེ་རིང་ཕར་མིང་འབོད་བྱེད་ཡག་གི་འདོད་པ་གང་ཡང་མེད། ད་སྤྱིར་བཏང་ནས་གེ་སར་གྱི་སྒྲུང་གི་ནང་ལོགས་ལ་སྲས་ཆུང་ཆུང་དགྲ་བླ་རྩེ་རྒྱལ་ལ་ཞུ་མི་ཕོད་མི་རབས་གཉིས་ཟེར་ཡོད། དེའི་ནང་ནས་མི་རབས་ཤེས་ཆེད་ཡིན་ལབ་ནང་བཞིན་ནང་ཁུལ་ལ་འདི་འདྲ་གི་དགག་པ་རྒྱག་ཡག་གི་འདོད་པ་རྩ་བ་ཉིད་ནས་མེད། ཡིན་ན་ལས་ད་བ་སྤྱི་རང་གི་རིགས་ལ་སྡང་ཟེར་བའི་དཔེ་ནང་བཞིན་དགེ་འདུན་པ་ཁོང་གིས་དཔའ་ཁས་བླངས། དེ་ནས་མདུང་ཁྲག་ལ་གཟིགས་ནས་ང་ལ་ཚུར་སྙད་བཀོད་ནས་བསྡད་མ་བཅུག་དུས། ཕར་གནས་ལུགས་ར་སྤྲོད་ཐེངས་མ་གཅིག་མ་བྱས་པ་ཡིན་ན་ནི་འདི་ཚོའི་གྲས་དེ་ཧམ་པ་ཇེ་ཆེ་དང་རྫུན་གཏམ་ཇེ་མང་དུ་འགྲོ་ཡ་ཡིན་པའི་ཆ་ནས། དེ་རིང་གི་ལན་དེ་ད་མ་ཞུ་ཀ་མེད་ཆགས་སོང་། ཡིན་ན་ལས་ད་ག་ཚོད་ཐུབ་ཐུབ་ཀྱི་ཅིག་ཚིག་ངན་པ་བེད་སྤྱོད་གཏོང་མ་དགོས་ཡ་དང་གུས་ཞབས་ཡོད་པའི་ཐོག་ནས་ལན་འབུལ་ཡ་གི་འབད་བརྩོན་ཞུ་གི་ཡིན། དེ་ནས་དགེ་འདུན་པ་ཁོ་རང་གིས་སྐད་ཆ་འགོ་བཙུགས་པའི་གི་སྐབས་ལ་ཟུར་ཟ་དང་དམའ་འབེབས་བྱས་པ་ཡིན་ན་འབྲེལ་ཡོད་ལ་ཕོག་ཐུག་འགྲོ་གི་ཡོད་པའི་རྒྱུ་མཚན་གྱིས། མི་གཞི་ལ་དམའ་འབེབས་བཟོ་ཡག་གི་འདོད་པ་མེད་ཟེར་བཞིན་དུ་དེ་ནི་ཁོང་གིས་ང་ལ་སློབ་སྦྱོང་མི་འདུག་ཟེར་ཡག་དང་ཁྱེད་གང་ཤེས་ཀྱི་མི་འདུག་ཟེར་ནས་ད་ཐེངས་མ་མང་པོ་བརྗོད་པ་སོགས། དེ་ནི་དགེ་འདུན་པ་གཅིག་གིས་ཁོ་བལྟས་བལྟས་རིག་རིག་ལ་གཏམ་སྔ་རྗེས་མི་མཐུན་པ་མང་པོ་ཅིག་གསུངས་ཡོང་དུས། ད་ཉན་པའི་སྐབས་ལ་སྐད་ཆ་དེ་ཅིག་བདེ་བོ་དང་མཛེས་པོ་ཅིག་མ་རེད། དེ་ནི་བརྙན་གྱི་ནང་ལོགས་ལ་དགེ་འདུན་པ་ཁོང་གིས་སྙན་ངག་གི་དཔེ་དང་དཔེ་ཅན་གྱི་ཐད་ནས་ཅིག་དཔེ་ཅན་མཆོག་དམན་ག་རེ་ཡིན་ན། སྦྱར་ན་འགྲིག་གི་རེད་ཟེར་ཡག་གི་སྐད་ཆ་བཤད་པ་མ་ཟད། ཤེས་བྱ་ཡིན་ཚད་ཚང་མ་དཔེ་དཔེ་ཅན་ལ་སྦྱར་ཆོག་པའི་རྒྱུ་མཚན་གྱི་ཐོག་ནས་དེ་ནི་ཟམ་གདོང་རིན་པོ་ཆེ་དང་དགེ་འདུན་གྱི་དཔེ་དཔེ་ཅན་སྦྱར་ཆོག་པ་ད་དེ་འདྲ་བཤད་ཀྱི་འདུག་ད་སྤྱིར་བཏང་ཤེས་བྱ་ཡོད་ཚད་ཚང་མ་ལ་དཔེ་དང་དཔེ་ཅན་སྦྱར་ཡ་ཡོད་པ་དང་སྦྱར་ཆོག་ཡ་ཡིན་པ་ཡིན་ན་ལས་དཔེ་དང་དཔེ་ཅན་སྦྱར་བའི་སྐབས་ལ་དཔེ་དང་མཚུངས་པའམ་དཔེ་དང་འདྲ་བ་ཅིག་ལ་སྦྱར་དགོས་ཀྱི་རེད་མ་གཏོགས་མཚུངས་ཆོས་མེད་སྦྱོར་ཅིག་ལ་སྦྱར་ན་འགྲིག་གི་ཡོད་མ་རེད། དཔེ་དཔེ་ཅན་ལབ་ཡ་དེ། མཚུངས་ཆོས་མེད་པ་ཅིག་ལ་མཚུངས་དཔེ་སྦྱར་བ་ཡིན་ན་དེ་མཚུངས་དཔེ་སྦྱར་བ་གི་དགོས་པ་ཡང་འགྲུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དགེ་འདུན་པ་ཁོང་གིས་དཔེ་དཔེ་ཅན་གྱི་སྐོར་གྱི་སྐད་ཆ་དེ་ཚོ་མི་ཚེ་རི་ལ་སྐྱེས་ན་ཡང་རི་དྭགས་ངོ་མ་ཤེས་ཟེར་བའི་དཔེ་ནང་བཞིན་ཆེ་ས་ནས་བཤད་པ་ཡིན་ན་སྙན་ངག་དེ་ད་དགེ་འདུན་པ་ཁོང་གི་རིག་གནས་ཞབས་ཞུ་གི་ལས་རིགས་ཅིག་དང་ཆུང་ས་ནས་བཤད་པ་ཡིན་ན་ལྟོ་གྲོད་པ་གི་རྟེན་ས་ཡིན་པའི་ཆ་ནས། ད་སྙན་ངག་གི་ཐོག་ལ་ཁོང་གི་གནས་ཚད་དང་བསམ་རྒྱ་འདྲ་བོ་དེ་འདི་ལས་ཡག་ས་ཅིག་ཡོད་པ་གི་ད། ང་རང་གི་ངོས་འཛིན་དང་དེ་འདྲ་གི་བསམ་བློ་གཏོང་མྱོང་། ཨ་ནི་ད་ལྟ་བར་དུ་ཡིན་པ་ཡིན་ན་ལས་ཅིག་ཁོང་ལ་སློབ་སྦྱོང་ཡོད་མ་རེད་ཟེར་ཡ་དང་ཁྱེད་གང་ཡང་མི་ཤེས་རེད་ཟེར་ཡ་རྩ་བ་ཉིད་ནས་ལབ་ཡང་མ་མྱོང་ལ་བསམ་ཡང་མ་མྱོང་། ཕར་ལ་བསམ་བློ་གཏོང་སྟངས་དེ་དེ་འདྲ་འདྲ་བ་ཅིག་ཡིན། ཡིན་ན་ལས་ཁོང་གི་དེ་རིང་གི་སྐད་ཆ་དེ་ཚོ་ཉན་ཡོང་བའི་གི་སྐབས་ལ་ཨ་ཁ་བསམ་པ་ཅིག་བྱུང་། ཡིན་པ་ཡིན་ན་ལས་ད་ད་དུང་ཡང་ཁོ་རང་གི་ཤེས་ཚད་འདྲ་བོ་དེ་བརྙན་དེ་ལས་མཐོ་ཙམ་ཅིག་ཡོད་པ་གི་ངས་རེ་བ་བྱེད་ཀྱི་ཡོད། དེ་ནས་དགེ་འདུན་པ་ཁོང་གིས་དགེ་ལྡན་བློ་བཟང་དཔལ་ལྡན་གྱིས་ཤར་སྐལ་ལྡན་རྒྱ་མཚོ་ལ་ཕུལ་བའི་གི་བསྟོད་རྩོམ་དེ་འདྲའི་ལུང་འདྲེན་བྱས་ནས་དགེ་ལྡན་རྒྱལ་དང་ཟམ་གདོང་རིན་པོ་ཆེ་དཔེ་དཔེ་ཅན་སྦྱར་ཆོག་པ་དང་། དེ་ནས་ངའི་དཔེ་དང་དཔེ་ཅན་གྱི་སྐོར་ལ་ཁྱེད་གང་ཡང་ད་མི་ཤེས་པ་སྒྲུབ་ཐབས་དེ་འདྲའི་གི་འབད་བརྩོན་གནང་གི་འདུག་ཡིན་ན་ལས་དགེ་ལྡན་གྱི་ཆབ་ཤོག་གིས་མཚོན་པའི་གི་དགེ་ལྡན་བློ་བཟང་དཔལ་ལྡན་ལགས་ཀྱི་རྩོམ་ཡིག་ལ་ང་གིས་ཡང་ལྟ་ཀློག་བྱེད་མྱོང་བ་མ་ཟད། ད་དགེ་ལྡན་གྱི་སྙན་རྩོམ་གྱི་ཚིག་སྦྱོར་དེ་ཚོ་ལ་ང་རང་ཧ་ཅང་དགའ་མོས་ཡོད་མཁན་ཅིག་ཡིན་པའི་ཆ་ནས། ང་རྒྱ་གར་ནས་འདིར་ཚུར་ཨ་རི་ལ་ཡོང་བའི་སྐབས་ལ་ང་རང་དགའ་ཤོས་ཀྱི་དེབ་ཉུང་ཤས་ཅིག་མཉམ་ལ་འཁྱེར་ཡོད་པའི་ནང་ལོགས་ལ་དགེ་ལྡན་གྱི་ཆབ་ཤོག་དེ་ཡོད། དེ་འདྲ་ཡིན་པའི་ཆ་ནས་ད་ཁོང་གི་དགེ་ལྡན་གྱི་ཅིག་ཚིགས་བཅད་དེ་འདྲ་དང་སྙན་རྩོམ་གྱི་གནད་དོན་དེ་ཚོ་ལུང་འདྲེན་བྱས་བྱས་ནས་ང་ལ་ཅིག་དགག་པ་རྒྱག་ཡ་དེ་ཚོ་ད་ད་སེ་ཁོ་རང་གི་ཚོད་དཔག་བྱེད་མ་ཐུབ་པ་གི་གནད་དོན་འདྲ་བོ་ཅིག་རེད་ཟེར་ངས་དེ་ཞུ་གི་ཡོད། དེ་ནས་ཁོང་གིས་ང་ལ་ཅིག་སྙན་ངག་སྦྱོང་མི་འདུག་སྙན་ངག་ཤེས་ཀྱི་མི་འདུག་དེ་འདྲ་གསུང་གི་འདུག་ད་དེ་འདྲ་གསུང་ཡ་དེ་ཁོ་རང་གི་སྐད་ཆ་གི་ལྗིད་ཚད་དང་ཁོ་རང་གི་འདོད་པ་ཡིན་ཆོག་གི་རེད། ཡིན་ན་ལས་ངས་ས་རཱ་མཐོ་སློབ་ནས་སྙན་གཞུང་མེ་ལོང་མ་བོད་མཁས་པའི་གི་ཐོག་ལ་བོད་མཁས་པའི་འགྲེལ་བ་གི་ཐོག་ནས་སྦྱོང་མྱོང་བ་མ་ཟད། ནི་དེ་ལ་ཅིག་དཔེར་བརྗོད་ཡིན་པ་ཡིན་ན་ལས། དགེ་རྒན་གྱི་ལམ་སྟོན་ནང་བཞིན་གྱི་དཔེར་བརྗོད་ཆ་ཚང་བཞག་མྱོང་བ་དང་། ང་རང་གི་སློབ་ཚན་བརྒྱ་ཆ་མཐོ་ཤོས་དེ་ཡིན་པ་ཡིན་ན་ལས་ལོ་རྒྱུས་དང་སྙན་ངག་གཉིས་དེ་ཆགས་ཀྱི་ཡོད། ད་ངས་དེ་ལབ་པའི་སྐབས་ལ་ཅིག་ང་མཁས་པ་ཡིན་དེ་འདྲ་ཟེར་གྱི་མེད། རྩ་བ་ཉིད་ནས། ངས་ད་དུང་ཡང་མ་ཤེས་པ་དང་སྦྱང་དགོས་པ་མང་པོ་ཡོད་པ་དེ་ང་རང་གིས་གསལ་པོ་ཁས་ལེན་གྱི་ཡོད་ལ་ཧ་གོ་གི་ཡོད། དེ་ནས་ཁོ་རང་གི་དཔེ་དོན་མི་ཚང་བ་ཡིན་ན་ལས་དཔེ་དཔེ་ཅན་ཆོ་མེད་ག་རེ་ཡིན་ན་སྦྱར་ན་འགྲིག་གི་རེད་ཟེར་ཡ་ལྟ་བུ་གི་སྙན་ངག་ལོག་པ་དེ་འདྲ་ངས་སྦྱོང་ཡང་མ་མྱོང་ལ་དེ་འདྲ་སྦྱོང་ཡ་གི་འདུན་པ་ཡང་མེད། ད་སྤྱིར་བཏང་གི་རེད། ཁོང་གིས་བཤད་པ་ནང་བཞིན་ང་ལ་སློབ་སྦྱོང་མེད། མཁས་པ་མིན། འཆད་རྩོད་རྩོམ་གསུམ་ཤེས་པའི་མཁས་པ་ཡིན་ཟེར་ནས་དེ་འདྲ་གི་བེར་དེ་འོར་ཡང་རྒྱག་མ་མྱོང་། ཡིན་ན་ལས་ད་ལྟ་བར་དུ་ང་རང་གི་དགེ་རྒན་དམ་པ་འདས་སོང་མང་པོ་ཅིག་གི་བཀའ་དྲིན་དང་དེ་ག་ནང་བཞིན་ང་རང་གི་ཕ་ཁོང་གྲགས་པ་ཅན་དང་འབྲེལ་ཡོད་སློབ་གྲྭ་ཁག་གི་འབྲེལ་ཡོད་ཚོ་གི་བཀའ་དྲིན་དང་དེ་ནས་སོ་སོ་གི་རིག་སྟོབས་དང་འབད་བརྩོན་ལ་བརྟེན་བྱས་ནས་བོད་ཀྱི་རིག་གནས་སྤྱི་ཡོངས་ཀྱི་ཐོག་ནས་མཐོ་རིམ་སློབ་གྲྭ་མཐར་ཕྱིན་པ་མ་ཟད། མཐོ་རིམ་སློབ་གྲྭ་མཐར་ཕྱིན་པའི་སྐབས་ལ་ཡིན་ན་ལས་ཨང་སྡེ་དང་པོ་གི་ཐོག་ནས་སློབ་མཐར་ཕྱིན་པ་དང་། མཐོ་སློབ་ནང་ལ་ཡོད་པའི་སྐབས་ལ་འདྲ་བོ་ཆ་མཚོན་པ་ཡིན་ན་ལས་རྩོམ་རིག་འགྲན་བསྡུར་ལ་མ་ཞུགས་ན་རེད་མ་གཏོགས་རྩོམ་རིག་འགྲན་བསྡུར་ལ་ཞུགས་ཚད་ཚང་མ་ཨང་དང་པོ་གི་བྱ་དགའ་ལེན་མྱོང་མཁན་དེ་འདྲ་ཡིན། ད་དེ་སོགས་ཀྱི་བདེན་དཔང་ལག་འཁྱེར་བྱ་དགའ་དང་ཨ་ནི་སྐབས་དེ་དུས་ཀྱི་དགེ་སློབ་ལས་ཟུར་རྣམ་པ་ད་དུང་ཡང་གསོན་པོ་བཞུགས་བསྡད་ཡོད་རེད། ད་དེ་ག་ནང་བཞིན་བཙན་བྱོལ་བོད་མི་གི་རྩོམ་པ་པོ་སྤྱི་ཡོངས་ཀྱི་རྩོམ་ཡིག་འགྲན་བསྡུར་གྱི་སྐབས་ལ་ཡིན་པ་ཡིན་ན་ལས་ཨང་དང་པོ་གི་བྱ་དགའ་ཐེངས་མ་གཉིས་སུ་ལེན་མྱོང་བ་ད་དེ་འདྲ་ཆགས་བསྡད་ཡོད་པ་དེ་དེ་རིང་གསལ་བཤད་ཅིག་བྱེད་དགོས་པ་དེ་གལ་ཆེན་པོ་མཐོང་ནས་གསལ་བཤད་ཅིག་བྱེད་ཀྱི་ཡོད། དགེ་འདུན་པ་ཁོང་གི་སྐད་ཆ་བཤད་སྟངས་ལ་གཞི་བཅོལ་བའི་ཐོག་ནས། ད་དེ་ལབ་པའི་སྐབས་ལ་ཅིག་ང་མཁས་པ་ཡིན་ལབ་གི་མེད་ལ། ཨ་ནི་ང་མཁས་པ་ཡིན་འཆད་རྩོད་རྩོམ་གསུམ་ཤེས་ཀྱི་ཡོད་ལབ་ནས་དེ་འདྲ་གི་འོས་ཤོབ་ཡང་བཤད་མ་མྱོང་། ང་རང་གིས་མ་ཤེས་པ་ཧ་ཅང་གི་མང་པོ་ཡོད་པ་དང་ངས་ཤེས་པ་དེ་བོད་པའི་རིག་གནས་ཀྱི་ནང་ལོགས་ནས་ཆ་ཤས་ཆུང་ཆུང་ཅིག་ཡིན་པའི་ཆ་ནས་ང་འདྲ་བོ་ཆ་མཚོན་པ་ན་ད་དུང་ཡིན་ན་བོད་པའི་རིག་གནས་ཀྱི་ཐོག་ལ་སློབ་སྦྱོང་བྱེད་ཀྱི་ཡོད། ད་དེ་རིམ་པ་འདྲ་བོ་གཅིག་རེད། དེ་ནས་ཁོང་གིས་ང་ལ་ཅིག་བསམ་བློ་མ་གཏོང་བ་དང་མཚན་མོ་གི་དོན་དག་མ་ཤེས་པ་རེད་དེ་འདྲ་ལབ་ཀྱི་འདུག་ཡིན་ན་ལས་ཁོ་རང་གི་བརྙན་འགོ་བཙུགས་པའི་གི་སྐབས་ལ་ག་རེ་གསུང་གི་འདུག་ལབ་ན་ཁ་ཅིག་གིས་དེ་རིང་ནི་སྐད་ཆ་དེ་མ་ཤེས་ཟེར་གྱི་འདུག་དེ་ད་སོ་སོ་གིས་ཁས་ལེན་བྱས་བཞག་རྒྱུ་དེ་ཤེས་དགོས་ཡ་ཆགས་སོང་ཟེར་ནས་ད་དེ་འདྲ་ཟེར་གྱི་འདུག་ད་སྐད་ཆ་དེ་ཚོ་བོད་ཀྱི་གཏམ་དཔེ་ལ་ཨོ་ལོ་དགའ་དྲགས་པའི་ཞབས་བྲོ་མ་རེད། རྐང་པ་མེས་ཚིག་པའི་སུམ་རྒྱག་རེད་ཟེར་བ་ནང་བཞིན་ཆགས་ཀྱི་ཡོད་རེད་དྲན་གྱི་འདུག་འདི་དང་འབྲེལ་བའི་གི་གནད་དོན་གལ་ཆེན་པོ་ཅིག་ངས་ངོ་ཤེས་པ་དེ་འདྲ་གི་གསུང་ཡ་ལ། ད་ད་ལྟ་བར་ལ་ལོ་བཅུ་ཕྲག་མང་པོ་ལ་སྔ་རྗེས་ལ་ཚོགས་པ་སྡེ་ཁག་དང་བཀའ་བློན་ཟུར་པ་མི་སྒེར་པ་མང་པོ་ཅིག་གིས་ཟམ་གདོང་རིན་པོ་ཆེ་ལ་དགག་པ་ང་ལས་ཐུ་བ་དང་ང་ལས་སྡུག་པ་རྒྱག་མཁན་ཧ་ཅང་གི་མང་པོ་བྱུང་ཡོད་པ་དེ། ལོང་བ་མིན་ན་མཐོང་ཡག་ཅིག་དང་འོན་པ་མིན་ན་གོ་ཡག་ཐུག་ཚོད་རེག་ཚོད་ཅིག་རེད་དེ། ཡིན་ན་ལས་ད་ལྟ་བར་དུ་དེ་ཚོ་ལ་དགེ་འདུན་པ་ཁོང་གི་བརྙན་ལམ་ལ་མཐོང་བྱས་ནས་ལན་འདེབས་བྱས་པ་གཅིག་ཀྱང་མཐོང་ཡ་མེད་པའི་གནད་དོན་གཅིག་གི་ཐོག་ལ་དེ་རིང་གནད་དོན་འདི་གི་ཐོག་ལ་དགེ་འདུན་པ་ཁོང་གི་ལག་པ་འཆང་ཡ་དེ་ལ་ནི་ཁེ་ཕན་གཅིག་དང་རྒྱབ་ལྗོངས་གཞན་དག་ཅིག་ཡོད་རེད་ཟེར་ནས་རྡ་རམ་ས་ལ་ནས་ངས་ངོ་ཤེས་པ་དེ་འདྲ་གི་ག་རེ་ལབ་དགོས་རེད་ད། གསུང་གི་འདུག་ཁ་པར་གྱི་ནང་ལོགས་ལ། ད་སྐད་ཆ་དེ་ཚོ་ཡང་གཅིག་བྱས་ན་རྒྱུ་མཚན་ཡོད་སྲིད་པ་ཅིག་རེད་འདུག་དྲན་གྱི་འདུག་ག་རེ་བྱས་ནས་ལབ་གི་ཡོད་ལབ་ན་ཟམ་གདོང་རིན་པོ་ཆེ་ལ་དགག་པ་རྒྱབ་པའི་གི་དེབ་དང་ཐད་གཏོང་བགྲོ་གླེང་གི་བརྙན་དང་ད་མཆན་དང་རྩོམ་ཡིག་དེ་འདྲ་ད་ངའི་སྔོན་ལ་ངའི་སྐད་ཆ་དེ་མ་ཤེས་པའི་སྔོན་ལ་ཧ་ཅང་གི་མང་པོ་བྱུང་ཡོད་པ་དེ་ཡོངས་གྲགས་རེད། ཡིན་ན་ལས་ད་ལྟ་བར་དགེ་འདུན་པ་ཁོང་གིས་དེ་ཚོ་ལ་དགག་པ་བརྒྱབ་པ་གི་མཐོང་ཐོས་ང་འདྲ་བོ་ཅིག་ན་བྱུང་མ་མྱོང་། དེ་ནས་དགེ་འདུན་པ་ཁོང་གིས་ང་ལ་མཚན་མོ་གི་གོ་དོན་ གོ་དོན་ཤེས་ཀྱི་མི་འདུག་དེ་འདྲ་གསུང་གི་འདུག་ཡིན་ན་ལས་ཁོ་རང་གི་མཚན་མོ་གི་གོ་དོན་དེ་འགྲེལ་བཤད་རྒྱག་པའི་སྐབས་ལ་མཚན་མོ་ཞེས་པའི་གི་མོ་དེ་སྔ་རྗེས་མང་པོ་ལ་ཡང་ཡང་སྤྱོད་འཇུག་ལབ་ཡ་དེ་གི་དོན་དག་ལ་ཁོ་རང་གིས་འགྲེལ་བཤད་རྒྱག་གི་འདུག་ད་མཚན་མོ་ཞེས་པའི་གི་མོ་དེ་སྤྱོད་འཇུག་གཅིག་པུ་མ་ཡིན་པ། མཚན་མོ་གི་མོ་དེ་གང་ཟག་དེ་དང་། བྱ་དངོས་དེ་དང་དེ་གི་མཚན་མཐོང་ལ་རྒྱ་ལ་དམའ་ཕབ་པའམ། ད་མཚན་མཐོང་ལ་རྒྱ་ལ་མིང་གཞི་བཟོ་བའི་གི་དོན་དག་ཆགས་ཀྱི་ཡོད་རེད། མཚན་མོ་ལབ་དུས་ངེས་པར་དེ་ལ་ཡུལ་ངེས་པར་དུ། མཚན་མོ་ལབ་དུས་ཡུལ་དེ་ལ་སྤྱོད་འཇུག་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད། མཚན་མོ་ལབ་དུས་ཙམ་པ་ལ་ངེས་པར་དུ་ཡུལ་དེ་ལ་སྤྱོད་འཇུག་མི་དགོས་པ། ཡུལ་དེ་ལ་ནག་པོ་བཟོས་པའམ། བྱ་སྤྱོད་གང་རུང་ཅིག་གིས་ཡུལ་དེ་ལ་མིང་གཞི་ཆགས་པ་ཡིན་ན་དེ་མཚན་མོ་ཆགས་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། གང་ཟག་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་སྤྱོད་འཇུག་མ་ཞུས་པ་ཡིན་པ་ཡིན་ན་ལས་ཁོ་རང་གིས་རྒྱལ་བ་རིན་པོ་ཆེ་གི་སློབ་མ་ཡིན་ལབ་པ་དང་རྒྱལ་བ་རིན་པོ་ཆེ་གི་ཐུགས་ཉེ་ས་ཡིན་ལབ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་འབོད་བཞིན་དུ་དང་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་སྤྱི་ཚོགས་ལ་བརྡབ་གསིག་དབྱེ་འབྱེད་དང་མགོ་སྐོར་གཏོང་མཁན་དེ་འདྲ་ཡོད་རེད། ད་ལྟ་སྤྱི་ཚོགས་ནང་ལ་དེ་ཚོའི་གྲས་དེ་ཡིན་པ་ཡིན་ན་ལས་རྒྱལ་བ་རིན་པོ་ཆེ་ལ་མཚན་མོ་བཟོ་གི་ཡོད་རེད། མཚན་མོ་ཆགས་ཀྱི་ཡོད་རེད། ཐད་ཀར་རྒྱལ་བ་རིན་པོ་ཆེ་ལ་སྤྱོད་འཇུག་མ་བྱས་པ་ཡིན་ན་ལས་ཁོང་ཚོས་རྒྱལ་བ་རིན་པོ་ཆེ་གི་མཚན་འཁྱེར་བའི་ཐོག་ནས་བྱེད་སྟངས་ལས་སྟངས་ནོར་འཁྲུལ་ཅིག་དེ་སོགས་ཀྱིས་རྒྱལ་བ་རིན་པོ་ཆེ་ལ་མཚན་མོ་བཟོ་གི་ཡོད་རེད། མཚན་མོ་ཆགས་ཀྱི་ཡོད་རེད། དེ་ནས་ཁོང་དགེ་འདུན་པ་ཅིག་ཡིན་པའི་ཆ་ནས་ང་ལས་ལྷག་ཙམ་མཁྱེན་གྱི་རེད། དགེ་འདུན་པ་གི་ད་ག་རེ་ལབ་དགོས་རེད། དཀྱིལ་འཁོར་གྱི་ནང་ལོགས་ལ་ནམ་རྒྱུན་ཐ་སྙད་ཅིག་བེད་སྤྱོད་གཏོང་ཡ་དེ་ག་རེ་ལབ་ན་ཁྱིམ་པ་སུན་འབྱིན་གྱི་ལས་དང་བསྟན་པ་ལ་རྨ་འབྱིན་པ་ལབ་ཡ་གི་ཐ་སྙད་ཅིག་ཡང་སེ་བེད་སྤྱོད་བཏང་གི་ཡོད་རེད། ད་དེ་ལབ་དུས་དགེ་འདུན་པ་བྱེ་བྲག་པ་ཅིག་གི་སྤྱོད་ལམ་མ་འགྲིག་དུས་ཨ་ནི་ཁྱིམ་པ་སུན་འབྱིན་དང་བསྟན་པ་ལ་རྨ་འབྱིན་ཟེར་བ་དེ་ཡོང་གི་ཡོད་པའི་ཆ་ནས་དགེ་འདུན་པ་དེ་དང་དེ་གི་བསྟན་པ་ལ་ད་མཚན་ཤས་བཟོ་གི་ཡོད་པ་ལ་གོ་དོན་འབབ་གི་ཡོད་རེད་མ་གཏོགས་ཐད་ཀར་དུ་དགེ་འདུན་པ་དེ་གི་བསྟན་པ་ལ་སྐྱོན་བརྗོད་བྱས་ནས་ཁྱིམ་པ་སུན་འབྱིན་བྱས་པ་ཅིག་ལ་གོ་གི་ཡོད་མ་རེད། མདོར་བསྡུས་ན་དགེ་འདུན་པ་གི་སྤྱོད་ལམ་གྱི་ཨ་ནི་ཁྱིམ་པ་སུན་འབྱིན་དང་བསྟན་པ་ལ་རྨ་འབྱིན་སྟངས་དེ་དགེ་འདུན་པ་དེ་དང་དེ་གི་བསྟན་པ་དང་ཨ་ནི་དགེ་འདུན་གྱི་སྡེ་ལ་སྐྱོན་བརྗོད་བྱས་པའི་དོན་དག་མ་རེད། ཁོ་རང་གི་བྱ་སྤྱོད་ཅིག་གིས་དགེ་འདུན་གྱི་སྡེ་དང་བསྟན་པ་ལ་ཨ་ནི་དམའ་འབེབས་ཆགས་ཀྱི་ཡོད་པ། རྨ་འབྱིན་གྱི་ཡོད་པ་གི་ཆ་ནས་ཁྱིམ་པ་སུན་འབྱིན་དང་བསྟན་པ་ལ་རྨ་འབྱིན་ཟེར་ཡ་དེ་ཡོང་གི་ཡོད་རེད། གནད་དོན་དེ་ཚོ་ནི་ཡིན་པ་ཡིན་ན་ལས་མཚན་མོ་ཞེས་པའི་མོ་དེ་སྤྱོད་འཇུག་གཅིག་པུ་གི་གོ་བ་ཅིག་མ་ཡིན་པ་གསལ་པོ་ཆགས་ཀྱི་ཡོད་རེད། མདོར་བསྡུས་ན་མཚན་མོ་གི་གོ་དོན་དེ་སྤྱོད་འཇུག་ལས་ཀྱང་ཧ་ཅང་གི་ཁྱབ་ཆེ་བ་ཅིག་རེད། དེ་ནི་ཁོང་གི་བརྙན་གོང་འོག་ཚང་མ་ལ་མར་ལྟ་ཉན་བྱེད་པའི་སྐབས་ལ་ཕལ་ཆེར་དགེ་འདུན་པ་ཁོ་རང་གི་མཚན་མོ་ལབ་ཡག་གི་མོ་གི་གོ་བ་དེ་ནི་གསལ་པོ་ཅིག་མཁྱེན་གྱི་ཡོད་ན་མེད་ན་བསམ་ཡག་གི་དེ་འདྲ་གི་ད་ཁོ་བརྙན་དེ་ནང་ལོགས་ལ་གསལ་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ད་དེ་རིམ་པ་གཅིག་རེད། ད་དེ་ནི་ང་ལ་ཆ་མཚོན་པ་ཡིན་ན་ཁོང་གིས་གསུངས་པ་ནང་བཞིན་དངོས་གནས་ཀྱི་སློབ་སྦྱོང་མེད་མཁན་ཅིག་རེད། ཡིན་ན་ལས་ང་རང་གིས་ག་རེ་བཤད་པ་དང་ག་རེ་འབྲི་བ་དེ་ང་རང་གིས་ཧ་གོ་བའི་ཐོག་ནས་དང་ང་རང་གིས་ཞིབ་འཇུག་བྱས་པའི་ཐོག་ནས་སྐད་ཆ་བཤད་པ་དང་རྩོམ་འབྲི་གི་ཡོད་པའི་ཆ་ནས་ངས་མ་མཐའ་ཡང་ཁ་སང་མཚན་མོ་གི་སྐད་ཆ་བཤད་པའི་སྐབས་ལ་མཚན་མོ་གི་གོ་དོན་དེ་གསལ་པོ་ཅིག་ཧ་གོ་བའི་ཐོག་ནས་ཟམ་གདོང་རིན་པོ་ཆེ་ལ་བོད་ཀྱི་དགེ་འདུན་རྒྱན་ལབ་པ་ཡིན་ན་དེ་དགེ་འདུན་རྒྱན་ལ་མཚན་མོ་རེད་ཞུས་ཡོད། དེ་ཡང་དགེ་འདུན་པ་ཁོང་གིས་ལབ་པ་ནང་བཞིན་ཟམ་གདོང་རིན་པོ་ཆེ་ལ་ཆེ་བསྟོད་བྱེད་མཁན་ཚོ་གིས་དགེ་འདུན་རྒྱན་ལ་སྐྱོན་བརྗོད་བྱས་སོང་རྩ་བ་ཉིད་ནས་ལབ་མེད། དེ་ལབ་མེད་པའི་ཐོག་ནས་དགེ་འདུན་རྒྱན་དང་མི་མཚུངས་པ་དང་དགེ་འདུན་རྒྱན་གྱི་ལྡོག་ཕྱོགས་ཀྱི་དགེ་འདུན་ལ་དཔེ་དོན་སྦྱར་བ་ཡིན་ན་དེ་གི་དགེ་འདུན་ལ་དོན་གྱི་ཆ་ནས་མིང་གཞི་དང་མཚན་གཞི་ཆགས་ཀྱི་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ཟམ་གདོང་རིན་པོ་ཆེ་ལ་བོད་ཀྱི་དགེ་འདུན་རྒྱན་ཟེར་བ་ཡིན་ན་ཨ་ནི་དགེ་འདུན་རྒྱན་ལ་མཚན་མོ་ཆགས་ཀྱི་རེད་ཟེར་ངས་དེ་ལབ་ཡོད། དེ་ལབ་པ་དེ་ལ་དེ་རིང་ཡང་འགྱུར་བ་ཏིལ་འབྲུ་ཙམ་ཡང་མེད། འགྱུར་བ་མེད་དགོས་ཡ་དེ་ཨུ་ཚུགས་ཀྱི་ཆ་ནས་འགྱུར་བ་མེད་ལབ་གི་མེད་པ། དོན་དག་གི་ཆ་ནས་ངས་བརྙན་སྔ་མ་གི་ནང་ལོགས་ལ་ག་རེ་བཤད་པ་དེ་དངོས་བྱུང་བདེན་དོན་ལ་གཞི་བཅོལ་ནས་ཞིབ་འཇུག་རང་བཞིན་གྱི་སྐད་ཆ་བཤད་པ་ཅིག་ཡིན་པའི་རྒྱུ་མཚན་གྱིས་བདེན་གཏམ་ཞིབ་འཇུག་རང་བཞིན་བཤད་ཟིན་པ་དེ་ལ་འགྱུར་བ་མེད་ཟེར་ངས་དེ་དེ་རིང་གསལ་པོ་བྱས་ནས་ཞུ་གི་ཡོད། དེ་ནས་ཁོང་གི་བརྙན། ཁོ་རང་གི་ཐད་གཏོང་གི་བརྙན་དེ་གི་ཐོག་ལ་མཚན་མོ་ལ་འགྲེལ་བཤད་རྒྱག་ཡག་གི་འབད་བརྩོན་བྱེད་པའི་གི་སྐབས་ལ་དགེ་འདུན་རྒྱན་གྱི་མཛད་པ་ལ་སྒྲོ་སྐུར་དང་མཚན་མོ་ཆགས་སྟངས་དེ་ཁོ་རང་གི་ད་ངོས་འཛིན་ཅིག་གི་ཐོག་ནས་ལུང་པ་གང་བཤད་ཚར་བའི་གི་རྗེས་ལ་ཡང་དེ་ནས་མར་ཡོང་བའི་སྐབས་ལ་ མཚན་མོ་ཞུས་སོང་ཟེར་དུས་ངེས་པར་དུ་མཚན་མོ་ཞུ་ས་དེ་མི་གསོན་པོ་ཅིག་དགོས་ཀྱི་ཡོད་པ་ཤེས་བྱས་ནས་སོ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 ་གི་གཏམ་སྔ་ཕྱི་མི་མཐུན་པ་ནང་འགལ་བཤད་སྟངས་དེ་ཚོ་ད་དཔེ་ཅིག་བཞག་པ་ཡིན་ན་དཔེ་སྡུག་ཅག་ཅིག་བཞག་ཡ་འདུག་སྟེ་ད་ངས་དེ་རིང་བཞག་གི་མིན། མ་གཞི་ནས་མཚན་མོ་ཞུ་ཡུལ་དེ་ངེས་པར་དུ་གསོན་པོ་ཅིག་དགོས་རེད་ཟེར་ཡ་དེ་ཡང་རྒྱུ་མཚན་ལྡན་པ་ཅིག་མ་རེད། བོད་པའི་གི་གཏམ་དཔེ་ལ་གནའ་དེང་གང་གི་དབང་དུ་བྱས་པ་ཡིན་ན་ལས་མི་ས་འོག་ལ་སོང་ཡང་གཏམ་ས་སྟེང་དུ་ལྷག་ལབ་ཡག་གི་དཔེ་ཅིག་ཡོད་རེད། དེ་ལབ་པའི་སྐབས་ལ་མི་ཤི་ཚར་བ་ཡིན་ན་ལས་མི་དེ་གི་མིང་བསྡད་ཀྱི་ཡོད་པ་མ་ཟད་ཤི་ཚར་བའི་རྗེས་ལ་ཁོ་རང་གསོན་པོ་བསྡད་པའི་སྐབས་ཀྱི་ད་བྱ་བ་སྤྱོད་པ་ཡག་སྡུག་ག་རེ་ཡིན་པ་ཡིན་ན་ལས་དེ་གི་སྡུག་ས་གི་ད་མིང་རྗེས་དང་ཡག་ས་གི་སྙན་གྲགས་དེ་ཚོ་མུ་མཐུད་བསྡད་ཀྱི་ཡོད་པའི་རྒྱུ་མཚན་གྱིས་གསོན་པོ་གི་སྐབས་ཀྱི་མིང་དང་སྙན་གྲགས་དེ་ཤི་ཚར་བའི་རྗེས་ལ་ཡིན་ན་རྩ་ཆེན་པོ་བརྩི་གི་ཡོད་པ་དེ་གསལ་པོ་རེད། དེ་ནས་ཁོ་རང་གི་མཚན་མོ་དང་འབྲེལ་བའི་ཐོག་ནས་གསོན་པོ་མ་ཡིན་པ་ལ་ཁྲིམས་ཐོག་ནས་ཆ་རྐྱེན་ཡོད་མེད་ཀྱི་སྐད་ཆ་དེ་ཚོ་ངས་བརྙན་སྔ་མ་དེའི་ནང་ལ་རྩ་བ་ཉིད་ནས་མ་ཤེས་པ་ཞིག་ཁོ་རང་གིས་གླེང་གཞི་སློང་བ་ཡིན་དུས་དེ་ལ་ངས་དགག་པ་བརྒྱབ་དགོས་ཡ་དང་གསལ་བཤད་བྱེད་དགོས་ཡ་གི་རྒྱུ་མཚན་གང་ཡང་མི་འདུག་ངས་དེ་ཞུ་གི་ཡོད། དེ་ནས་ཟམ་གདོང་རིན་པོ་ཆེ་ལ་བོད་ཀྱི་དགེ་འདུན་རྗེ་ཟེར་བ་དེ་དགེ་འདུན་རྗེ་ལ་མཚན་མོ་རེད་ཟེར་ཡ་དེ་སྤྱི་ཚོགས་འཁྲུག་གཞི་ཆགས་ཀྱི་རེད་ཁོ་རང་གིས་དེ་འདྲ་ལབ་ཀྱི་འདུག་སྤྱི་ཚོགས་འཁྲུག་གཞི་ཆགས་ཡ་མེད་པ་ཅིག་ལ་སྤྱི་ཚོགས་འཁྲུག་གཞི་རེད་ཟེར་མཁན་དེ་ཚོ་གིས་དེ་འདྲ་གི་སྤྱི་ཚོགས་དཀྲུག་བསམ་གྱི་ཡོད་པ་ཡིན་ན་འདྲ། ཡང་མིན་ན་དེ་འདྲ་གི་གླེང་ཕྱོགས་བཟོ་བྱས་ནས་སོ་སོ་གི་ཁེ་ཕན་ཅིག་ཐོབ་ཡག་གི་ཐབས་ཤེས་དང་མ་དགའ་ས་དེ་ལ་ནག་པོ་བཟོ་ཡག་གི་ཐབས་ཤེས་ཀྱི་ཆེད་དུ་དེ་ཚོའི་གྲས་ཀྱི་ད་ངོ་ཚ་མེད་པའི་ཐོག་ནས་དེ་འདྲ་གི་ད་ཅིག་ག་རེ་ལབ་དགོས་རེད། འབད་བརྩོན་དང་དེ་འདྲ་གི་གཏམ་འཆལ་མུ་མཐུད་ནས་བཟོ་མ་སྲིད་པ་མིན་པ་དང་དེ་འདྲ་གི་འབད་བརྩོན་བྱེད་ཡག་དེ་ཁོ་རང་ཚོ་གི་རིགས་ལམ་རྙིང་པ་འདྲ་བོ་ཅིག་ཡིན་ས་རེད། དེ་ཚོའི་གྲས་ཀྱི་བཤད་སྟངས་ལ་ལྟ་ཡོང་བའི་སྐབས་ལ་སྤྱི་ཚོགས་ལ་འགན་མ་འཁྱེར་བར་རང་གི་དགའ་ས་ལ་ནག་པོ་བཟོ་ཡག་གི་ཆེད་དུ་མ་འོངས་པ་འདི་ལྟ་བུ་གི་གནད་དོན་ཁ་ལ་འཁྱེར་ནས་གླེང་ཕྱོགས་བཟོ་ཡག་གི་ཐབས་ཤེས་བྱེད་སྲིད་པ་རེད་འདུག་དེ་འདྲ་ཡིན་དུས་དེ་འདྲ་བྱུང་བ་ཡིན་ན་དེའི་འགན་དེ་ཡང་ཁྱེད་རང་ཚོ་གིས་འཁྱེར་དགོས་ཀྱི་རེད་ད་ཟེར་ངས་དེ་རིང་གསལ་པོ་བྱས་ནས་ལབ་ཀྱི་ཡོད། དེ་འདྲ་ལབ་བསྡད་མཁན་དེ་ཚོ་ལ། མ་གཞི་ནས་དེ་འདྲའི་གྲས་ཀྱི་མི་ཁག་ཅིག་གིས། བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་སོ་སོའི་མི་རིགས་གཅིག་པ་དང་རྒྱལ་ཁབ་གཅིག་པའི་གི་བོད་པ་ནང་ཁུལ་གྱི་མཛའ་མཐུན་ལ་བསམ་བློ་རྩ་བ་ཉིད་ནས་གཏོང་གི་མེད་པ། ནང་ཁུལ་ལ་ཕྲག་དོག་འགྲན་སེམས་མ་ཉེས་ཁ་གཡོག་ཇེ་ཧེ་ཇེ་ཧེ་ལ། གཅིག་རྒྱལ་ཁབ་གཞན་པ་གཅིག་དང་མི་རིགས་གཞན་པ་གཅིག་མཉམ་དུ་ཨ་ནི་སྤྱི་ཚོགས་མཛའ་མཐུན་དང་ཨ་ནི་གཅིག་དེ་འདྲ་གི་མཐུན་འབྲེལ་ལ་ཞེ་པོ་ཅིག་གི་སེམས་ཁྲལ་ཡོང་མདོག་མདོག་བྱེད་ཡ་དེ་ཚོ་ད་གད་མོ་སློང་ཡ་དང་ཁྲམ་པ་གི་ཁྲམ་གཏམ་རང་རེད་ཟེར་ངས་དེ་གསལ་པོ་བྱས་ནས་ལབ་གི་ཡོད། དེ་ནས་ངས་བརྙན་སྔོན་མ་དེ་སྤྱིར་བཏང་བཟོ་དགོས་ཡ་གི་དོན་དག་འདྲ་བོ་དེ། ཉེ་བའི་གི་བདུན་ཕྲག་གཉིས་གསུམ་ཞིག་གི་སྔོན་ལ། ངོ་དེབ་ཀྱི་མིང་ལ་དཀོན་མཆོག་ཞུ་ཡ་ཅིག་གི་ངོ་དེབ་ཀྱི་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་ལ་བོད་ཀྱི་མ་ཧཱ་དགེ་འདུན་རྗེ་ཟེར་ཡ་གི་ད་བསྟོད་པ་ཅིག་བྲིས་པ་མཐོང་ནས། དེའི་ཚིག་དེ་ཧ་ཅང་གི་ཐལ་ཆ་ཆེན་པོ་ཅིག་ཡིན་པའི་ངོས་འཛིན་གྱི་ཐོག་ནས་ངས་བརྙན་དེ་བཟོས་པ་ཡིན་ཟེར། དེ་ཡང་དེ་རིང་གསལ་པོ་བྱས་ནས་གསལ་བཤད་བྱས་ཏེ་གལ་ཆེན་པོ་མཐོང་སོང་། དེ་ནས་ཐད་གཏོང་བཟོ་མཁན་དགེ་འདུན་པ་ཁོ་རང་གིས་བརྙན་གྱི་ནང་ལོགས་ལ་ངས་རྫུན་བཤད་ཀྱི་འདུག་ཟེར་དེ་འདྲ་གསུང་གི་འདུག་ཡིན་ན་ལས་ཁོ་རང་གི་སྐད་ཆ་དེ་ཚོ་ཡག་པོ་བྱས་ནས་མ་ཉན་པའི་གི་སྐབས་ལ་རྫུན་ངོ་མ་དེ་ཁོ་རང་གིས་ཏན་ཏན་རིག་རིག་ལ་ཁོ་རང་གི་ཐད་གཏོང་གི་བརྙན་གྱི་སྐབས་ལ་བཤད་ཀྱི་འདུག་དེ་ཡང་རྫུན་ཆེ་ཤོས་འདྲ་བོ་དེ་ངའི་བརྙན་སྔོན་མ་དེའི་ནང་ལ་རྩ་བ་ཉིད་ནས་མ་བཤད་པ་ཅིག་བཤད་འདུག་ལབ་བྱས་ནས་ཁོ་རང་གིས་དགག་པ་རྒྱག་གི་འདུག་དེ་ག་རེ་རེད་ལབ་ན། ཟམ་གདོང་རིན་པོ་ཆེ་ལ་ཆེ་བསྟོད་བྱས་ན་དགེ་འདུན་རྗེ་ལ་མཚན་སྨོད་འགྲོ་ཡི་རེད་ལབ་འདུག་ཟེར་གི་འདུག་ཡིན་ན་ལས་ཟམ་གདོང་རིན་པོ་ཆེ་ལ་ཆེ་བསྟོད་བྱས་ན་དགེ་འདུན་རྗེ་ལ་མཚན་སྨོད་འགྲོ་གི་རེད། མཚན་སྨོད་འགྲོ་གི་རེད་ངས་རྩ་བ་ཉིད་ནས་ལབ་མེད་པ་མ་ཟད། ཟམ་གདོང་རིན་པོ་ཆེ་གི་དངོས་བརྒྱུད་ཀྱི་སློབ་མ་ཚོ་གི་དགེ་སློབ་ཀྱི་ཀུན་སློང་གི་ཐོག་ནས་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་དང་ཆེ་བསྟོད་དེ་ཚོ་ཡག་པོ་ཡིན་པ་དང་དེ་ཚོ་ལ་ཡི་རང་མ་གཏོགས་ཅིག་གི་མ་འགྲིག་པ་ཞུ་ཡ་གང་ཡང་མེད། ངས་གསལ་པོ་བྱས་ནས་ཞུས་ཡོད་མ་གཏོགས་ཟམ་གདོང་རིན་པོ་ཆེ་ལ་ཆེ་བསྟོད་ཞུ་བ་དེ་ག་རེ་ལབ་དགོས་རེད། དགེ་འདུན་རྗེ་ལ་མཚན་སྨོད་རེད་ངས་རྩ་བ་ཉིད་ནས་ལབ་མེད། ངས་ག་རེ་ལབ་ཡོད་ཟེར་ན། ཟམ་གདོང་རིན་པོ་ཆེ་ལ་བོད་ཀྱི་དགེ་འདུན་རྗེ་རེད་ཟེར་ལབ་པ་ཡིན་ན་དེ་དགེ་འདུན་རྗེ་ལ་མཚན་སྨོད་འགྲོ་གི་རེད་ལབ་ཡོད། དེ་གཉིས་ཀྱི་ཁྱད་པར་དེ་ཧ་ཅང་གི་ཆེན་པོ་ཡིན་པ་དེ། མི་དྲང་པོ་ཅིག་དང་རིག་པ་གསལ་པོ་ཡོད་མཁན་ཅིག་ཡིན་ན་ཤེས་ཐུབ་ཡ་ཅིག་རེད། ཡིན་ན་ལས་བློ་ཕམ་པ་ཅིག་ལ་དགེ་འདུན་པ་ཁོང་གིས་དེ་གཉིས་ཀྱི་ཁྱད་པར་དེ་གསལ་པོ་ཉན་མ་ཤེས་ཡིན་ན་འདྲ། ཡང་མིན་ན་གསལ་པོ་ཉན་ཡག་གི་འདོད་པ་མེད་པ་ཡིན་ན་འདྲ། ད་དེ་འདྲ་གི་གང་ལྟར་ག་རེ་ཡིན་ན་ཁོ་རང་གི་དེའི་ཁྱད་པར་དེ་གསལ་པོ་བྱས་ནས། ཧ་མ་གོ་བའི་ཐོག་ནས་ཧ་མ་གོ་མདོག་མདོག་བྱས་ནས་དེ་འདྲ་གི་དགག་པ་རྒྱབ་པ་དེ་དངོས་གནས་ཁོ་རང་གི་ངོས་ནས་ཡིན་ན་ལས་ཅིག་ད་བློ་ཕམ་དགོས་ཡ་ཅིག་རེད་དྲན་འདུག་དགེ་འདུན་པ་ཅིག་དང་ཤེས་ཡོན་ཅན་གྱི་གྲས་ལ་ཡོད་མཁན་ཅིག་ཡིན་པའི་ཆ་ནས་ཞུ་གི་ཡོད། ད་དེ་འདྲ་གི་ཅིག་ངའི་བརྙན་ནང་ལ་མ་བཤད་བསྡད་ཆོག་ཅིག་བཤད་འདུག་ལབ་བྱས་ནས་དགག་པ་རྒྱབ་ཡོང་ཡ་དེ་ཚོ། ཡང་མིན་ན་ངའི་བརྙན་དེ་ཡག་པོ་ཅིག་མ་ཉན་ནས་ཁོ་རང་གིས་ཁས་ལེན་བྱས་པ་ནང་བཞིན་ར་འདྲོག་ལུང་འདྲོག་ལྟ་བུ་གི་དགག་པ་རྒྱབ་པ་ཅིག་ཡིན་སྲིད་ཀྱི་རེད། དགེ་འདུན་པ་ཁོང་གིས་སྐད་ཆ་འདི་ཚོ་ངའི་བརྙན་ནང་ལ་མ་བཤད་པ་ཅིག་བཤད་འདུག་ལབ་བྱས་ནས་ཅིག་དགག་པ་རྒྱག་ཡ་དེ་ཚོ་དངོས་གནས་ཀྱི་ད་རྫུན་གཏམ་དང་དཀྲུག་ཤིང་ངོ་མ་དེ་རེད། དེ་རེད་འདུག་དང་མི་འདུག་དེ་ངའི་བརྙན་སྔ་མ་དེ་དང་ཁོང་གི་ངོ་དེབ་ཀྱི་ཐོག་གི་ཐད་གཏོང་གི་བརྙན་དེ་གཉིས་བསྡུར་བ་ཡིན་ན་སུས་དཀྲུག་ཤིང་རྒྱག་གི་ཡོད་པ་དང་སུས་རྫུན་བཤད་ཀྱི་ཡོད་པ་དེ་གསལ་པོ་བྱས་ནས་མཐོང་ཐུབ་ཀྱི་རེད། ཁོང་གིས་ངའི་བརྙན་དང་པོ་དེ་ལ། ངའི་བརྙན་དང་པོ་ལབ་དུས་ཙམ་པ་ལ། ཟམ་གདོང་རིན་པོ་ཆེ་ལ་བོད་ཀྱི་གྷན་དྷི་ཇི་ལབ་པ་ཡིན་ན་དེ་གྷན་དྷི་ཇི་ལ་མཚན་སྨོད་རེད་ལབ་ཡ་གི་ངའི་བརྙན་དེ་ལ་དངོས་གནས་ཀྱི་ཁོང་གིས་དགག་པ་རྒྱག་ཡ་ཡིན་ན་ངས་ཟམ་གདོང་རིན་པོ་ཆེ་དང་གྷན་དྷི་ཇི་གཉིས་རྒྱལ་ཁབ་ཀྱི་རང་དབང་འཐབ་རྩོད་ཀྱི་དམིགས་ཚད་དང་འཚེ་མེད་ཞི་བའི་ཉམས་ལེན་གྱི་བཙོན་འཇུག་དང་ཟས་བཅད་ངོ་རྒོལ་དང་། གོམ་བགྲོད་ལ་སོགས་པའི་གི་ལས་འགུལ་དང་དེ་སོགས་ཀྱི་མཐའ་མའི་གྲུབ་འབྲས་ལ་སོགས་པའི་གནད་དོན་གྱི་ཐོག་ནས་ཟམ་གདོང་རིན་པོ་ཆེ་དང་གྷན་དྷི་ཇི་མི་མཚུངས་པ་ཞིག་ཡོད་པའི་རྒྱུ་མཚན་གྱིས། ཟམ་གདོང་རིན་པོ་ཆེ་ལ་བོད་ཀྱི་གྷན་དྷི་ཇི་ཟེར་ཡ་དེ་གྷན་དྷི་ཇི་ལ་མཚན་སྨོད་རེད་བཤད་པ་དེ་ལ་དགག་པ་རྒྱག་དགོས་ཀྱི་རེད། ད་དངོས་གནས་དགག་པ་རྒྱག་ཡ་ཡིན་ན། ཡིན་ན་ལས་ཟམ་གདོང་རིན་པོ་ཆེ་བོད་ཀྱི་གྷན་དྷི་ཇི་རེད་ཟེར་ཡ་དེ་ལ་ལག་པ་རྩ་བ་ཉིད་ནས་མ་འཆང་བ་བྱེད་བྱས་ནས། ཨ་ནི་ཁོ་རང་གི་བརྙན་གྱི་ནང་ལོགས་ལ་ད་བར་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་ལ་ཆེ་བསྟོད་གུས་བཀུར་བྱེད་མཁན་སུ་གཅིག་གིས་གྷན་དྷི་ཇི་ལ་མཚན་སྨོད་ཞུས་པ་མཐོང་མ་སོང་ཟེར་བྱས་ནས་ངའི་བརྙན་དང་འབྲེལ་བ་རྩ་བ་ཉིད་ནས་མེད་ཆོག་གི་སྐད་ཆ་རྐྱང་རྐྱང་ཅིག་བཤད་བྱས་ནས། ཁོ་རང་གིས་དགག་པ་རྒྱག་ཡག་གི་ད་ཁུལ་གནང་གི་འདུག་དེ་འདྲ་ཅིག་གཞུང་ལུགས་སྨྲ་བ་ཅིག་དང་ད་བར་ལ་ཤེས་ཡོན་གྱི་ཐད་ནས་ང་རང་འདྲ་བོ་ཅིག་ནས་ཁོང་ལ་གང་ལ་གང་འཚམ་གྱི་ཅིག་ཤེས་ཡོན་ཚད་མཐོན་པོ་ཡོད་ཀྱི་རེད་སྙམ་པའི་གི་རེ་བ་ཞུ་ཡོར་ཅིག་གི་དེ་འདྲ་གི་རྫུན་གཏམ་སྐྱག་རྫུན་དང་ཉ་ཉོ་མཉམ་བསྲེས་ཀྱི་གཏམ་སྐྱོ་བོ་འདི་འདྲ་ཅིག་བཤད་ཡ་དེ་དངོས་གནས་ཀྱི་ད་ཡིད་ཕམ་དགོས་ཡ་ཅིག་མཐོང་གི་འདུག་སོ་སོ་འདྲ་བོ་ཅིག་ན། བཤད་སྟངས་དེ་ད་བོད་པ་གི་གཏམ་དཔེ་གི་ནང་ལོགས་ལ་ཕྱོགས་སྔའི་ནམ་མ་ལངས་ནས་དགག་པའི་ཉི་མ་ཤར་ཟེར་བའི་གི་དཔེ་ནང་བཞིན་ཆགས་ཀྱི་འདུག་ངས་དེ་ཞུ་གི་ཡོད། འདི་འདྲ་གི་ཉ་ཉོ་མཉམ་བསྲེས་དང་མིས་མ་ལབ་པ་ཅིག་ལབ་སོང་ལབ་བྱས་ནས་དགག་པ་རྒྱག་ཡག་གི་བརྙན་བཟོ་ཡག་དེ་དངོས་གནས་ཀྱི་ད་སྤྱི་ཚོགས་འཁྲུག་ཡག་གི་གཞི་ཆགས་ཀྱི་ཡོད་རེད། ངའི་བརྙན་སྔོན་མ་གི་ནང་ལ་དགག་པ་རྒྱག་ས་དེ་ཟམ་གདོང་རིན་པོ་ཆེ་ལ་བོད་ཀྱི་གྷན་དྷི་ཇི་ཟེར་མཁན་དེ་གཅིག་པུ་གི་གནད་དོན་གྱི་ཐོག་ལ་དགག་པ་བརྒྱབ་ཡོད་མ་གཏོགས་ཟམ་གདོང་རིན་པོ་ཆེ་ལ་འཁྲུངས་སྐར་དང་ཆེ་བསྟོད་འབུལ་མཁན་ཚོ་འགྲིག་མ་སོང་རྩ་བ་ཉིད་ནས་ཞུས་མེད། ངས་དགེ་འདུན་པ་ཁོང་ལ་རེ་སྐུལ་ཞུ་ཡ་ལ་མ་འོངས་པ་སྐད་ཆ་བཤད་པའི་སྐབས་ལ་ཟླ་བ་ལྔ་པ་དང་རྒྱལ་བ་ལྔ་པ་མ་ནོར་བ་གྱིས་ཏེ་ཞུ་གི་ཡོད། ལྷག་པར་དུ་དངོས་གནས་ཀྱི་དགག་སྒྲུབ་ཀྱི་དཔྱད་གླེང་བྱེད་ཡ་ཡིན་ན། དགག་པ་རྒྱག་ས་དེ་བློ་གཟུ་བོར་གནས་པའི་སྒོ་ནས་དང་པོ་ལྟ་ཉན་ཡག་པོ་བྱེད་ཀྱི་ནས་དགག་པ་རྒྱག་དགོས་ཀྱི་རེད་མ་གཏོགས། དེང་སང་དྲ་ལམ་ལ་སློབ་སྦྱོང་རྩ་བ་ཉིད་ནས་བྱེད་ཡག་གི་གོ་སྐབས་མ་རག་བསྡད་ཆོག་སློབ་སྦྱོང་རྩ་བ་ཉིད་ནས་བྱེད་མ་མྱོང་བ་མི་ཁག་ཅིག་གིས་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཅིག་སྤྱི་ཚོགས་ནང་ལོགས་སྲང་ལམ་བར་གྱི་གད་སྙིགས་ཀྱི་སྐད་ཆ་དེ་ཚོ་ཡར་སྒྲོག་བྱས་ནས་ཨ་ནི་ག་རེ་ལབ་དགོས་རེད། སྤྱི་ཚོགས་འཁྲུག་གཞི་དང་། དེ་ནས་མི་དཀར་བོ་ལ་ཞྭ་མོ་ནག་པོ་གཡོག་ཡག་གི་བརྙན་བཟོ་བསྡད་ཡ་དེ་ཚོ་ནང་བཞིན། རང་མདོག་ཕྱོགས་ལྷུང་གི་སྐད་ཆ་ཤེས་ཡོན་པ་ཅིག་གིས་ཡང་དེ་འདྲའི་གི་རང་མདོག་ཕྱོགས་ལྷུང་དང་། སྲང་ལམ་བར་གྱི་གད་སྙིགས་ཀྱི་སྐད་ཆ་དེ་ཚོ་བཤད་བསྡད་པ་ཡིན་ན། དེ་སྤྱི་ཚོགས་ལ་འགན་མ་འཁུར་བ་མ་ཟད་སོ་སོ་གི་མི་ཚེ་གི་རིན་ཐང་དང་བདེན་དོན་ལ་རྒྱ་ལ་ཡང་འགན་མ་འཁུར་བ་ཆགས་ཀྱི་ཡོད་རེད་ལ། ལྷག་པར་དུ་ད་ལྟ་བར་དུ་ཐོས་པ་གི་དོན་དུ་སློབ་སྦྱོང་གི་དོན་དུ་ལོ་དང་ཟླ་བ་མང་པོ་ལ་ཅིག་དཀའ་ལས་ཆེན་པོ་བརྒྱབ་བསྡད་རྒྱུ་དེ་ཚོ་ཡང་ཕངས་སེམས་སྐྱེ་དགོས་ཡ་དང་ཨ་ནི་འཕྲོ་བརླག་གི་བཟོ་འདྲ་བོ་ཅིག་ཆགས་འགྲོ་གི་རེད་ངས་དེ་ཞུ་གི་ཡོད། མདོར་བསྡུས་ན་དགེ་འདུན་པ་ཁོང་གིས་ང་ལ་དགག་པ་རྒྱག་ཁུལ་བྱེད་ཕྱོགས་ཀྱི་བརྙན་དེ་ཏན་ཏན་རིག་རིག་གི་རྫུན་གཏམ་རང་ཡིན་པ་དེ་ཁོ་རང་གིས་བརྙན་མ་བཟོས་པའི་སྔ་ཉིན་ལ་ཁོ་རང་གི་ངོ་དེབ་ཀྱི་ཐོག་ལ་སྤེལ་ཕྱོགས་ཀྱི་གསལ་བསྒྲགས་དེ་ག་རང་ནས་གསལ་པོ་ཆགས་ཀྱི་འདུག་ཞུ་གི་ཡོད། ཁོ་རང་གི་ངོ་དེབ་ཀྱི་ཐོག་ལ་ག་རེ་བྲིས་ཡོད་རེད་ཟེར་ན། སང་ཉིན་ཞོགས་པ་ཆུ་ཚོད་7་དང་སྐར་མ་30་ནས་ཆུ་ཚོད་8་པ་བར་ལ་ཟམ་གདོང་རིན་པོ་ཆེ་ལ་ཆེ་བསྟོད་ཕུལ་ན་གྷན་དྷི་ཇི་ལ་མཚན་སྨོད་རེད་ཟེར་བའི་ལོག་བཤད་དེ་ལ་དྲ་ལམ་ཐད་གཏོང་གི་ལམ་ནས་ ལན་སྟབས་བདེ་པོ་ཞིག་གདབ་རྒྱུ་ཡིན་ཟེར་གསལ་བསྒྲགས་བྱས་འདུག་བ། དེ་ཁོ་རང་གི་ངོ་དེབ་རང་ལ་བྲིས་རྒྱུ་གི་ཚིག་རེད་ད། ངའི་བརྙན་སྔོན་མ་གི་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་ལ་བོད་ཀྱི་དགེ་འདུན་རྒྱལ་ཟེར་ཡ་དེ་དགེ་འདུན་རྒྱལ་ལ་མཚན་སྨོད་རེད་ཟེར་བཤད་ཡོད་མ་གཏོགས། ཟམ་གདོང་རིན་པོ་ཆེ་ལ་བསྟོད་པ་ཕུལ་ན་དགེ་འདུན་རྒྱལ་ལ་དམའ་འབེབས་རེད་རྩ་བ་ཉིད་ནས་ལབ་ཡོད་མ་རེད། ཡིན་ན་ལས་ཁོ་རང་གི་གསལ་བསྒྲགས་ནང་ལ་དེ་འདྲ་བྲིས་ཡོད་རེད། ཁོ་རང་གི་བརྙན་བཟོ་ཡག་གི་ཁྱབ་བསྒྲགས་ལབ་དགོས་ན་འདྲ། གསལ་བསྒྲགས་ཀྱི་ཡི་གེ་དེའི་ནང་ལ་ངས་རྩ་བ་ཉིད་ནས་མ་ལབ་པ་ཅིག་ལབ་སོང་ཟེར་ནས་ཧམ་པ་ཅིག་བྲིས་ནས་ཁྱབ་བསྒྲགས་བྱས་ནས། ད་ང་ལ་དགག་པ་རྒྱག་ཁུལ་བྱེད་ཡ་དེ་གཅིག་པུ་གིས་ཁོ་རང་གི་དགག་པ་རྒྱག་ཡག་གི་ཁ་ཕྱོགས་ཡུལ་ཕྱོགས་ཙམ་ཡང་ངོས་བཟུང་ཐུབ་མེད་པ་གི་བདེན་དཔང་གསལ་པོ་བྱེད་ཀྱི་འདུག་ཁོ་རང་གི་གསལ་བསྒྲགས་རང་གི། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ཁོ་རང་གི་བརྙན་ལྟ་བརྙན་དེ་འདྲས་ཀྱིས་ཁོ་རང་གི་བརྙན་གྱི་འོག་ལ་ཡིན་པ་ཡིན་ན་ལས་ངས་མ་ཤེས་པ་ཅིག་ལ་ཁོ་རང་གིས་དགག་པ་རྒྱག་གི་འདུག་ལབ་བྱས་ནས་ཁོ་རང་ལ་ཕར་སྐྱོན་བརྗོད་བྱས་འདུག་དེ་བྱེད་དུས་མི་མང་གི་ངོས་ནས་ཡིན་ན་ལས་དེ་ཚོ་གསལ་པོ་མགོ་ཚོས་འདུག་དྲན་གྱི་འདུག་ངས་ད་མང་པོ་བཤད་མི་དགོས་པ། མི་མང་རང་གིས་ཁོ་རང་གི་བརྙན་དང་ཁོ་རང་གི་གསལ་བསྒྲགས་དེ་ནི་ངའི་བརྙན་དེ་ཚོ་ཡང་བསྐྱར་རྣམ་པ་ཚོ་གིས་གཟིགས་ཡག་གི་ཁོམ་པ་བྱུང་བ་ཡིན་ན་གཟིགས་རོགས་གྱིས་ཟེར། སུ་ལ་བདེན་པ་འདུག་དང་མི་འདུག་དེ་ཅིག་ཞུ་གི་ཡོད། ཁོང་གི་གསལ་བསྒྲགས་ཀྱི་ད་ནང་དོན་འདྲ་བོ་དེ་ཁོ་རང་གི་བརྙན་ཧྲིལ་པོ་དེ་གི་ནང་དོན་ཡང་རེད་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ཁོ་རང་གི་གསལ་བསྒྲགས་ཀྱི་ནང་དོན་དེ་འདྲ་གི་སྐད་ཆ་ཅིག་ངས་རྩ་བ་ཉིད་ནས་བཤད་མེད། བརྙན་དེའི་ནང་ལོགས་ལ་དེ་འདྲ་ཅིག་བཤད་ཡོད་པ་གི་བདེན་དཔང་བསྟན་ཡ་ཡོད་ན། ཁོ་རང་གི་གསལ་བསྒྲགས་ནང་བྲིས་པ་ནང་བཞིན་ཅིག་ངས་བཤད་ཡོད་པ་གི་བདེན་དཔང་བསྟན་ཡ་ཡོད་ན་བདེན་དཔང་བསྟན་ཤོག་དང་། དེ་ནས་དངོས་གནས་དགེ་འདུན་པ་ཁོ་རང་གི་སྐད་ཆ་དེ་ཨ་ནི་རིན་ཐང་ཡོད་ཅེས་ཅིག་བརྩི་ཆོག་གི་རེད། དེ་འདྲ་མེད་པ་ལ་མི་མ་ཤེས་བསྡད་རྒྱུ་ཅིག་ཤེས་སོང་ལབ་བྱས་ནས་ཨ་ནི་ཁོ་རང་གི་བཀའ་མོལ་གནང་བསྡད་ཡ་དེ། ད་ཁོ་རང་གི་གསལ་བསྒྲགས་དེ་གི་གནད་དོན་ཡིན་པ་ཡིན་ན་འདྲ། ཁོ་རང་གི་ཐད་གཏོང་གི་བརྙན་དེ་གི་གནད་དོན་དེ་ཚོ་ཚང་མ་ལ་བལྟས་པའི་སྐབས་ལ་གང་ལྟར་བརྙན་དང་གསལ་བསྒྲགས་དེ་ཚོ་ལོག་བཤད་དང་ཧམ་གཏམ་ཡིན་རྒྱུ་གི་བདེན་དཔང་དེ་ད་ཁོ་རང་གི་གསལ་བསྒྲགས་དང་ཁོ་རང་གི་བརྙན་དེ་ནི་ངའི་བརྙན་དེ་ཚོ་ལ་བལྟས་ན་གསལ་བོ་ཆགས་ཡག་གི་གནད་དོན་རེད་འདུག་དེ་ང་སྤོབས་པ་གདེང་ཚོད་ཡོད་པའི་ཐོག་ནས་ངས་ཞུ་གི་ཡོད། ད་དེ་ནས་ངས་ཁ་སང་བརྙན་དེ་ལ་དགག་པ་བརྒྱབ་པའི་སྐབས་ལ་ད་ཐུབ་བསྟན་ཐོགས་མེད་ཀྱིས་ངའི་བརྙན་དེ་ལ་བརྙན་གཉིས་སུ་བཟོས་ནས་དགག་པ་བརྒྱབ་བཞག་དེ་ནས་ཐུབ་བསྟན་ཐོགས་མེད་དང་དགེ་འདུན་པ་ཁོང་གཉིས་ཀ་གིས་དབྱིན་ཇི་དང་རྒྱ་ནག་གཉིས་གཅིག་པ་མིན་པའི་གི་རྒྱུ་མཚན་བཤད་བྱས་ནས་ང་ལ་དགག་པ་རྒྱག་གི་འདུག་དབྱིན་ཇི་དང་རྒྱ་ནག་གཉིས་གཅིག་པ་མིན་པ་དེ་ངས་ཡང་ཤེས་ཀྱི་ཡོད། དབྱིན་ཇི་དང་རྒྱ་ནག་གཉིས་གཅིག་པ་རེད་ངས་རྩ་བ་ཉིད་ནས་ལབ་མ་མྱོང་། དེ་བས་ཀྱང་། དེ་འདྲ་ཡིན་པའི་ཆ་ནས་དབྱིན་ཇི་དང་རྒྱ་ནག་གཉིས་གཅིག་པ་མིན་པའི་གི་རྒྱུ་མཚན་བཤད་ནས་ཟམ་གདོང་རིན་པོ་ཆེ་དང་དགེ་འདུན་རྒྱལ་གཉིས་གཅིག་པ་ཡིན་པ་སྒྲུབ་ཐབས་བྱེད་ཀྱི་ཡོད་ན། དེ་དངོས་གནས་ཀྱི་སྒྲུབ་བྱེད་དགོས་ཡ་མ་རག་པའི་ད་བདེན་དཔང་ཁྱེད་རང་རང་གིས་བཟོ་གི་ཡོད་རེད་དེ་ཞུ་གི་ཡོད། ཁྱེད་རང་ཚོ་གིས་དངོས་གནས་ཀྱི་ངའི་བརྙན་ལ་དགག་པ་རྒྱག་བྱས་ནས་ཟམ་གདོང་རིན་པོ་ཆེ་དང་དགེ་འདུན་རྒྱལ་མཚུངས་པ་དང་འདྲ་བ་སྒྲུབ་ཡ་ཡིན་ན། ཨ་ནི་ངས་དགེ་འདུན་རྒྱལ་གྱི་བཙོན་འཇུག་དང་ཟས་བཅད་ངོ་རྒོལ་དང་། མཐའ་མའི་གི་ད་འཐབ་རྩོད་ཀྱི་གྲུབ་འབྲས་ཀྱི་གནད་དོན་གླེང་བ་དེ་ཚོ་ལ། ད་ག་རེ་ལབ་དགོས་རེད། དགེ་འདུན་དང་ཟམ་གདོང་རིན་པོ་ཆེ་འདྲ་བོ་ཡོད་པ་སྒྲུབ་དགོས་ཀྱི་རེད་མ་གཏོགས། ཟམ་གདོང་རིན་པོ་ཆེ་གིས་བདེན་པའི་ཨུ་ཚུགས་གླེང་བ་ཙམ་དང་། དབྱིན་ཇི་དང་རྒྱ་ནག་གཉིས་མི་འདྲ་བའི་རྒྱུ་མཚན་གྱིས་ཟམ་གདོང་རིན་པོ་ཆེ་དང་དགེ་འདུན་རྒྱལ་གཉིས་འདྲ་བ་གི་སྒྲུབ་བྱེད་ཆགས་ཐུབ་ཀྱི་མ་རེད། ལྷག་པར་དུ་ཤེས་དགོས་ཡ་གཅིག་ལ། དགེ་འདུན་རྒྱལ་གྱིས་བདེན་པའི་ཨུ་ཚུགས་དེ་བཤད་ནས་བཞག་ཡོད་མ་རེད། དེ་བས་ཀྱང་མི་མང་གི་མགོ་ལ་བཞག་ཡོད་མ་རེད། དགེ་འདུན་རྒྱལ་ཁོ་རང་རང་གི་བདེན་པའི་ཨུ་ཚུགས་ལག་ལེན་ལ་བསྟར་བྱས་ནས་མི་མང་མགོ་ཁྲིད་བྱས་ནས་ཨ་ནི་མཐའ་མ་དེ་ལ་འཐབ་རྩོད་ལ་གྲུབ་འབྲས་རྒྱལ་ཁ་ཐོབ་བསྡད་རྒྱུ་ཆགས་བསྡད་ཡོད། དེའི་གནད་དོན་དེ། དེའི་ལོ་རྒྱུས་དེ། དེའི་བདེན་པ་དེ་ང་ཚོ་གིས་ཤེས་དགོས་པ་མ་ཟད། དེ་ཁས་ལེན་བྱེད་ཕོད་ཡག་གི་བློ་ཁོག་ཅིག་དགོས་ཀྱི་རེད། དེ་ནས་དགེ་འདུན་པ་ཁོང་གིས་དེ་གསུང་གི་འདུག་དབུ་མའི་ལམ་དེ་ཞེ་པོ་ཅིག་གི་གལ་ཆེན་པོ་ཡིན་པ། རྩ་ཆེན་པོ་ཡིན་པ། དབུ་མའི་ལམ་དེ་མེད་པ་ཡིན་ན་བོད་གཅིག་གྱུར་ཡོང་གི་མེད་པ་དང་། རང་བཙན་རྩོད་ཡ་ཡིན་ན་ས་ཁྱོན་ག་ཚོད་བར་དུ་དང་ས་བཀྲ་ག་རེ་ཡིན་ཟེར་ཡ་ལ་སོགས་པའི་ད་སྤྱི་ཚོགས་ནང་གི་སྐད་ཆ་རྙིང་པ་དེ་འདྲ་ཞིག་འཁྱེར་ཡོང་ནས་ཨ་ནི་ཞེ་པོ་ཅིག་ལབ་ཡིན་མདོག་མདོག་གནང་གི་འདུག་བ། དེ་ཚོ་དངོས་གནས་ཀྱི་གད་མོ་ཤོར་ཡ་རང་རེད། རང་བཙན་རྩོད་ཡ་དེ་སྲིད་པ་ཆགས་པའི་གི་གངས་རྒན་ཅིག་རེད་མ་གཏོགས་མདང་སུམ་ཆགས་པའི་བ་མོ་མ་རེད། རང་བཙན་རྩོད་ཡ་དེ་མི་ལོ་20 30ནང་ལོགས་ལ་འགོ་བཙུགས་བཞག་རྒྱུ་ཅིག་མ་རེད། རང་བཙན་རྩོད་ཡ་དེ་སྤྱི་ལོ་1959གི་ལོ་ལ་དང་པོ་བཙན་བྱོལ་ལ་ཡོང་བའི་སྐབས་ལ་བོད་རང་བཙན་རྩོད་ཡ་གི་དམིགས་ཡུལ་གྱི་ཐོག་ནས་བཙན་བྱོལ་ལ་ཡོང་བ་རེད། བོད་རང་བཙན་རྩོད་ཡ་གི་དམིགས་ཡུལ་དེ་ག་རང་གི་ཐོག་ནས་བོད་གཞུང་བཙུགས་བྱས་ནས་ཆོལ་ཁ་གསུམ་ཆོས་བརྒྱུད་དང་བཅས་པའི་སྤྱི་འཐུས་དང་བོད་གཞུང་བཙུགས་ཡོད་པ་དེ་གི་ཁྱབ་ཁོངས་ག་རེ་ཡིན་པ་དེ། 59ལ་བོད་རང་བཙན་རྩོད་ཡ་གི་ཁྱབ་ཁོངས་ཡང་རེད་ལ་ས་བཀྲ་ཡང་རེད། ད་ལྟ་བོད་རང་བཙན་རྩོད་མཁན་ཚོ་གི་ཡང་རང་བཙན་རྩོད་ཡ་གི་ཁྱབ་ཁོངས་དང་ས་བཀྲ་དེ་ག་རང་རེད་མ་གཏོགས་ས་བཀྲ་གསར་བ་ཅིག་དང་ཁྱབ་ཁོངས་གསར་བ་ཅིག་ཡོད་མ་རེད། དེ་ཧ་གོ་བ་བྱེད་དགོས་རེད། དེ་མ་བརྗེད་པ་བྱེད་དགོས་ཀྱི་རེད། ཤེས་དགོས་སྣང་འདྲ་བོ་ཅིག་ཤར་བྱས་ནས་བསམ་ཚད་དང་གོ་ཚད་དེ་མ་ཤེས་ན་ཡག་པོ་ཡོད་རེད། ཤེས་ཡོན་པ་ཅིག་ཡིན་པའི་ཆ་ནས། དེ་ག་ནང་བཞིན་རང་བཙན་རྩོད་མཁན་ཚོ་གིས་རང་བཙན་དགོས་ཟེར་ནས་བཤད་པ་མ་གཏོགས་ལོ་རྒྱུས་དང་མངའ་ཁོངས་བཤད་མི་འདུག་བ། ཁོ་རང་གིས་དེ་འདྲ་གི་ཧམ་པ་བཤད་ཀྱི་འདུག་རང་བཙན་རྩོད་མཁན་ནང་ལོགས་ལ་ང་དོན་གྲུབ་ལྷ་དར་དང་དགེ་འདུན་པ་ཁོང་ནང་བཞིན་མ་རེད། ཁོང་དང་ངེད་གཉིས་ལས་ལྡབ་བརྒྱ་ཕྲག་མང་པོ་གི་མཁྱེན་རྒྱ་དང་མིང་གྲགས་ཡོད་པའི་གི་མི་སྣ་འདས་སོང་མང་པོ་བྱུང་ཡོད་རེད། རང་བཙན་རྩོད་མཁན་གྱི་ནང་ལོགས་ལ། སྤྱི་ཚོགས་ནང་གི་དྲི་བ་དང་གཏམ་རྙོག་འཛོར་བོ་དང་གཏམ་རྙིང་པ་དེ་ཚོ་ཡར་སྒྲོག་ཡོང་ནས་སྐད་ཆ་དེ་འདྲ་འདྲ་བོ་བཤད་བསྡད་པ་ཡིན་ན། དེ་རང་གིས་རང་དམའ་ཕབ་པ་དང་གད་མོ་ཤོར་ཡ་ངོ་མ་དེ་རེད། ངས་དེ་ཞུ་གི་ཡོད། ལྷག་པར་དུ་དགེ་འདུན་པ་ཁོང་གིས་རང་བཙན་དེ་མི་བྱེ་བྲག་པ་གི་རང་ལྟ་མཆོག་འཛིན་རེད་མདོག་མདོག་གི་སྐད་ཆ་དེ་ཚོ། ད་ལྟ་བར་དུ་བོད་རང་བཙན་གྱི་དོན་ལ་མདོ་དབུས་ཁམས་གསུམ་ཀ་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཁྲི་ཚོ་མང་པོ་གི་འབོད་སྒྲ་དང་བློས་གཏོང་ལ་ད་བརྩི་བཀུར་མ་བྱས་པའི་སྐད་ཆ་ཅིག་རེད། སྐད་ཆ་དེ་ཚོ་བོད་གངས་ཅན་ལྗོངས་ཀྱི་བུ་ཕྲུག་ཅིག་གིས། བོད་རྒྱལ་ཁབ་ཀྱི་བུ་ཕྲུག་ཅིག་གིས་བཤད་ཡག་གི་སྐད་ཆ་རྩ་བ་ཉིད་ནས་མ་རེད། ཡིན་ན་ལས་སྐད་ཆ་དེ་འདྲ་འདྲ་བོ་བཤད་བསྡད་མཁན་དེ་དགེ་འདུན་པ་ཁོང་གཅིག་པུ་ཡང་མ་རེད། སྐད་ཆ་དེ་འདྲ་འདྲ་བོ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བཤད་བྱས་ནས་རང་བཙན་རྩོད་མཁན་ཚོ་གི་མགོ་ནས་མར་མནན་ཡག་གི་ཐབས་ཤེས་བྱེད་བྱས་ནས་ད་ལོ་བཅུ་ཕྲག་བརྒལ་འགྲོ་གི་ཡོད་རེད། དེ་ང་ཚོས་གི་གསལ་པོ་ཧ་གོ་གི་ཡོད། གསལ་པོ་ཚོར་གི་ཡོད། ཡིན་ན་ལས། ངས་གོང་ལ་བཤད་པ་ནང་བཞིན་བོད་རང་བཙན་ལབ་ཡག་གི་གནད་དོན་རྩ་ཆེན་པོ་དེ་དོན་དག་ལ་མདོ་དབུས་ཁམས་གསུམ་ཀ་གི་སྤུན་ཟླ་ཁྲི་ཚོ་འབུམ་ཚོ་གི་གཅེས་པའི་ཚེ་སྲོག་བློས་གཏོང་ཟིན་པའི་གི་རེ་བ་གི་མཐའ་སྣེ་ཅིག་ཡིན་པའི་རྒྱུ་མཚན་གྱིས། མ་ཉེས་ཁ་གཡོག་དང་། གཉའ་བཅག་གི་སྐད་ཆ་ག་རེ་མིན་དགོས་ག་རེ་བཤད་པ་ཡིན་ན་ལས་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་གདོང་གཏད་བྱས་ནས་ཡོང་བ་ཡིན། མ་འོངས་པ་ལ་ཡང་། ལོ་ག་ཚོད་སོང་མིན་ལ་མ་ལྟོས་པའི་ཟླ་བ་ག་ཚོད་ཉི་མ་ག་ཚོད་སོང་མིན་ལ་མ་ལྟོས་པའི་གསོན་པའི་རིན་གོང་ལ་བོད་རང་བཙན་གྱི་རེ་བ་དང་དེའི་སྐད་ཆ་དེ་འཁྱེར་བྱས་ནས་གསོན་པོ་བསྡད་ཀྱི་རེད། དེ་ད་དུང་ཡིན་ན་བཤད་ཀྱི་རེད། དེ་གསལ་པོ་བྱས་ནས་ཞུ་གི་ཡོད། དེ་ནས་རྒྱལ་བ་རིན་པོ་ཆེ་གི་གསུང་དང་རྟག་ཏུ་ངུ་དང་ཆོས་འཕགས་ཀྱི་སྐོར་དེ་འདྲ་འཁྱེར་ཡོང་ནས་ཟམ་གདོང་རིན་པོ་ཆེ་སྐུ་ཡོན་ཆེན་པོ་ཡིན་པ་དང་བསྟན་པ་འཛིན་མཁན་ཡིན་པའི་སྐོར་ལ་ཁོང་གིས་གསུང་གི་འདུག་དེ་ག་ནང་བཞིན་ཟམ་གདོང་རིན་པོ་ཆེ་དགེ་ལྡན་གྱི་ལྟ་གྲུབ་སྨྲ་བ་མཁས་པ་ཡིན་པ་ད་དེ་འདྲ་གི་སྐད་ཆ་གསུང་ཡ་དེ་ཚོ་ད་ཕྱོགས་སྔའི་ནམ་མ་ལངས་ནས་དགག་པའི་ཉི་མ་ཤར་ཟེར་བ་ནང་བཞིན་རེད། ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ངས་ཟམ་གདོང་རིན་པོ་ཆེ་ལ་སྐུ་ཡོན་ཡོད་མ་རེད། བསྟན་པ་འཛིན་མཁན་མ་རེད། དགེ་ལྡན་གྱི་ལྟ་གྲུབ་སྨྲ་བ་མ་རེད། རྩ་བ་ཉིད་ནས་ལབ་མ་མྱོང་། དེ་འདྲའི་ལབ་མ་མྱོང་བཞིན་དུ་ཟམ་གདོང་རིན་པོ་ཆེ་ལ་སྐུ་ཡོན་ཡོད་པ་དང་བསྟན་པ་འཛིན་མཁན་ཡིན་པ་དང་དགེ་ལྡན་གྱི་ལྟ་གྲུབ་སྨྲ་བ་རེད་ལབ་བྱས་ནས་ང་ལ་དགག་པ་རྒྱག་ཡ་དེ། ད་དགོས་ས་ལ་ཆད་མི་དགོས་ས་ལ་ལྷག་ཟེར་བ་ནང་བཞིན། ངས་ཟམ་གདོང་རིན་པོ་ཆེ་དང་དགེ་ལྡན་རྒྱན་གཉིས་རྒྱལ་ཁབ་ཀྱི་རང་དབང་འཐབ་རྩོད་ཀྱི་ཐོག་ནས་མི་མཚུངས་པའི་སྐོར་ལ་སྐད་ཆ་བཤད་པའི་ནང་དོན་ལ་དགག་པ་མ་བརྒྱབ་པ་བྱས་ནས་ད་འབྲེལ་མེད་ཀྱི་གནད་དོན་གཞན་དག་དེ་འདྲ་འདྲ་བོ་གླེང་བསྡད་ཡ་དེ། ད་ཁོ་སོ་སོའི་སྐད་ཆ་གི་མདོག་དང་ལྗིད་ཁོག་འདྲ་བོ་ཞིག་རེད་མ་གཏོགས་དེ་གིས་ང་ལ་དགག་པ་ཞིག་ཐེབས་ཀྱི་མི་འདུག་ངས་དེ་ཞུ་གི་ཡོད། དེ་བས་ཀྱང་ངས་བརྙན་སྔ་མ་གི་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་གི་ཆོས་ཕྱོགས་ཀྱི་སྐོར་ནས་བཤད་ཡ་མིན་པ་དང་རིན་པོ་ཆེ་མཁྱེན་རྒྱ་དང་ངག་རྩལ་ཧ་ཅང་གི་ཡག་པོ་ཡོད་པའི་ཐད་ལ་ངས་ཆེ་བསྟོད་ཡི་རང་ཡོད་པ་དང་ཆེ་བསྟོད་ཀྱི་རྩོམ་ཡིག་འབྲི་མྱོང་བ་དེ་ངས་བརྙན་སྔ་མ་གི་ནང་ལོགས་ལ་གསལ་པོ་བྱས་ནས་བཤད་ཡོད། ཡིན་ན་ལས་དགེ་འདུན་པ་ཁོང་གིས་ད་དཀར་ནག་གོ་ལྡོག་འདྲ་བོ་བྱེད་ཀྱི་ཟམ་གདོང་རིན་པོ་ཆེ་གི་སྐུ་ཡོན་དང་ཆོས་ཕྱོགས་ཀྱི་གནད་དོན་དེ་ཚོ་གླེང་བྱས་ནས་ང་ལ་དགག་པ་རྒྱག་ཡོང་དུས། ད་ངས་བརྙན་དེ་ཡག་པོ་ཅིག་མ་ཉན་པ་བྱེད་བྱས་ནས་ར་འདྲོག་ལུང་འདྲོག་དང་མ་ཉེས་ཁ་གཡོག་རང་གི་དགག་བཞག་བྱེད་ཀྱི་ཡོད་པ་དེ་ད་ངས་བརྙན་སྔ་མ་དང་ ཁོང་གི་བརྙན་དེ་གཉིས་བསྡུར་བ་ཡིན་ན་ཁོ་གསལ་པོ་ཆགས་ཡ་ཅིག་རེད་བཞག་མདོར་བསྡུས་ན་ཁོང་གི་བརྙན་དེ་ཉན་ཡོང་བའི་གི་སྐབས་ལ་ངའི་བརྙན་གྱི་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་ལ་ངས་དགེ་འདུན་གྱི་དང་མི་མཚུངས་པའི་སྐོར་གླེང་བ་དེ་མ་གཏོགས་བར་ན་མཐོ་སློབ་དང་ཤེས་ཡོན་སྲིད་བྱུས་ཀྱི་ཐོག་ནས་ཟམ་གདོང་རིན་པོ་ཆེ་ལ་ཆེ་བསྟོད་ཕུལ་བའི་གི་སྐད་ཆ་དེ་ཚོ་ཁོང་གིས་མ་གོ་བ་ཡིན་ན་འདྲ། ཡང་མིན་ན་དེ་ལ་ངོས་འཛིན་མ་ཐོབ་པ་ཡིན་ན་འདྲ། གང་ལྟར་དེ་ཚོའི་གྲས་དེ་ད་ཅིག་རང་སེམས་ལ་ཕྱོགས་ལྷུང་ཆེ་དྲགས་པའི་གི་ད་སྐྱོན་ཆ་འདྲ་བོ་ཅིག་མཐོང་གི་འདུག་ད་སྐྱོན་ཆ་དེ་དགེ་འདུན་པ་ཁོང་གཅིག་པུ་ཡང་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ལ་ད་དེ་སྐྱོན་ཆ་དེ་ཡོད་རེད། སོ་སོའི་དགའ་ས་དེ་ལ་བསྟོད་པ་གཅིག་པུ་འབུལ་དགོས་ཡ་དང་མི་དགའ་ས་དེ་ལ་དམའ་འབེབས་གཅིག་པུ་བྱེད་དགོས་ཡ་གི་རང་དོན་ཕྱོགས་ལྷུང་དེ་ད་ང་ཚོ་བོད་པའི་ནང་ལོགས་ལ་ཧ་ཅང་གི་ཤུགས་ཆེན་པོ་རེད་བཞག་ད་དེའི་ནང་ང་རང་ཡང་ཚུད་དུ་ཡོད་རེད། དེ་འདྲའི་གི་ང་ཚོ་ད་དགེ་སྐྱོན་གཉིས་ཀ་གླེང་ན་ཡང་ཕྱོགས་གཅིག་མ་གཏོགས་གོ་མི་ཐུབ་ཡ་གི་གོམས་གཤིས་དེ་གཤིས་ཀ་དེ་ང་ཚོ་ཚང་མ་གི་ད་སྐྱོན་ཆེན་པོ་ཅིག་ཡིན་པའི་ཆ་ནས་སྤྱི་ཚོགས་ཁྱོན་ཡོངས་ཡར་རྒྱས་ཡོང་ཡ་གི་ཆེད་དུ། ང་ཚོ་གི་གནད་དོན་འདིའི་ཐད་ལ་ང་ཚོ་ཚང་མ་གི་བསམ་རྒྱ་ཆེ་ས་ཅིག་དང་རང་གིས་རང་ལ་ནོར་བཅོས་དགོས་ཡ་གི་ད་འབོད་སྐུལ་ང་ཚོ་རང་གཞན་རོགས་གསུམ་ཚང་མ་ལ་ཞུ་གི་ཡོད། དེ་ནས་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡོད། བརྙན་འདི་གཟིགས་པ་ལ་དེ་ནས་བཀའ་དྲིན་ཆེ།